གསར་འགྱུར་གྱི་གསན་གཟིགས་གནང་མཁན་ཡོངས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ང་ཚོ་ཧོང་ཀོང་དང་མཉམ་དུ་དེ་ནས་རྒྱ་ནག་གི་གཞུང་གིས་ད་ལྟ་ཧོང་ཀོང་གི་ཨ་ནི་ལམ་ལུགས་གསར་པ་བཟོས་པ་དེ་ལ་ཡང་ད་ངོ་རྒོལ་གྱི་ཆེད་དུ་དེ་རིང་སྐད་འབོད་ཀྱི་གོམ་བགྲོད་ཅིག་འགྲོ་ཡ་རེད་ཤག་ད་དེ་རིང་ང་ཚོ་ད་ལྟ་Tibet Phones TV གི་ཚབ་ཞུས་ནས་ད་ལྟ་ང་རང་ཚོ་མི་གཉིས་བཅར་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ་གིས་ད་ཅིག་གྲ་རྒྱས་པ་དེ་ཨ་ནི་ང་ཚོའི་གི་གསར་འགྱུར་ནང་བསྟན་ཡིན། ཨ་ནི་གསར་འགྱུར་ནང་ཚང་མ་གསན་གཟིགས་ཡོད་པ་ཞུ་གི་ཡིན། བདེ་ལེགས་དོན་གྲུབ་ལགས། དོན་གྲུབ་ལགས་ཡིན་ན་ད་ཧྥ་རན་སི་ནང་ལོགས་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་ཚོགས་གཙོ་བྱས། རྒྱུན་ལས་བྱས། བོད་དོན་ལས་འགུལ་མང་པོ་ནང་ལོགས་ལ་མཉམ་ཞུགས་བྱས་འདུག་གནང་བསྡད་ཡོད་རེད། ཨ་ནི་ད་དེ་རིང་འདི་དོན་གྲུབ་ལགས་འདི་ཕེབས་དགོས་པའི་རྒྱུ་མཚན་འདྲ་བོ་ག་རེ་ཡིན་ན། དེ་ལ་ལས་འགུལ་ག་རེ་རེ་སྤེལ་དགོས་ན། ད་ད་རིང་འདི་ལ་ད་ལྟ་ཧོང་ཀོང་སློབ་ཕྲུག་ཚོ་དང་ད་ཨ་ཧྥེ་རི་ཁ་ཁོ་རང་ཚོ་གི་མཉམ་ཞུགས་ཐོག་ལ་ད་ཧོང་ཀོང་ནང་ད་ལྟ་རྒྱ་ནག་གི་བཙན་གཡེམ་འགྲོ་བཞིན་པ་དེ་ད་འདི་ལ་བཀག་སྡོམ་བྱེད་དགོས་ཡ་གི་ཆེད་དུ་གོམ་བགྲོད་ཅིག་འདི་བྱས་ཤག་གོ་སྒྲིག་བྱས་ཤག་ད་འདི་ད་ལྟ་དེ་ཧྥ་རན་སི་གི་རྒྱལ་ས་པེ་རིས་བྷ་སི་ཏི་ནས་ད་རི་པབ་ལིག་བར་དུ་གོམ་བགྲོད་བྱས། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ད་བོད་པ་ཅིག་ཡིན་པ་ཙམ་གྱིས་ད་ལྟ་ང་ཚོ་བོད་ནང་ལ་ད་རྒྱ་ནག་གི་ལོ་12ལ་དཀའ་ངལ་བྱུང་བ་འདི་ད་ལྟ་ཧོང་ཀོང་ལ་ཁོང་ཚོ་གིས་འགོ་བཙུགས་ཡོད་པ། ད་འདི་ལ་ང་ཚོ་གིས་ཧོང་ཀོང་གི་ད་མི་མང་མཉམ་དུ་ལ་ང་ཚོ་ད་རྒྱབ་སྐྱོར་ཡོད། ཨ་ནི་འདི་ཆེད་དུ་ང་རང་ད་ཅིག་སྒེར་ངོས་ནས་རེད། ད་ཚོགས་པ་ངོས་ནས་དེ་ལ་མི་མང་པོ་ཅིག་ཕེབས་ཤག་འོ་དེ་འདྲ་འདྲ་བོ་ཅིག་ཆགས་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་ད་ད་ལྟའི་ཆ་ལ་ཧོང་ཀོང་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་ད་ང་ཚོ་བོད་འདི་ན་ལོ་མང་པོ་ཅིག་རིང་ལ་ཧོང་ཀོང་ནང་བཞིན་ལས་ལྷག་པ་ད་དཀའ་ངལ་འདུག་སེ་འཕྲད་བསྡད་ཡོད་རེད། དེ་རིང་ཁྱེད་རང་རྒྱ་ནག་གཞུང་ལ་ཡ་བོད་དོན་གྱི་ཐོག་ལ་ཡ་དམིགས་བསལ་གསུང་ཡ་འདྲ་ཡོད་ན། ད་ང་ཚོ་བོད་ད་རྒྱ་ནག་གིས་བཙན་བྱོལ་བྱས་ནས་ད་ལོ་60ལྷག་འགྲོ་གི་ཡོད་རེད། ད་འདི་ལ་འདི་ཧོང་ཀོང་གི་ད་ཁོང་ཚོ་གི་སྔོན་མ་ད་ལུང་པ་གཅིག་ལ་ཁྲིམས་གཉིས་ཟེར་ཡ་ཅིག་ཡོད་རེད། ད་ཁོང་ཚོ་གི་ད་འདི་ཁྲིམས་གཉིས་མེད་པ་བྱས་ད་ཁྲིམས་གཅིག་རང་ལ་བསྡུས་བྱེད་དུས་ག་ལ་ད་ང་ཚོ་བོད་ནང་ལ་དཀའ་ངལ་འདི་འདྲ་ཅིག་ད་ང་རང་ཚོ་གི་ཉམས་མྱོང་ད་ང་རང་ཚོ་ཕ་མ་ངོ་ཕ་མ་ཚོ་གི་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་བོད་ནང་ལ་ད་ལྟ་ཡིན་ན་ཡང་བོད་ནང་ལ་དཀའ་ངལ་བྱུང་བཞིན་པ་རེད། ད་འདི་ལ་ང་ཚོ་ད་བོད་མི་ད་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། ཚང་མ་རྒྱ་གར་ལ་ཚང་མ་ག་པར་བཞུགས་མཁན་ཚོ་གི་ང་ཚོ་བོད་ནང་ལ་བཞུགས་མཁན་གྱི་ད་ཅིག་ཚབ་ཞུས་བྱས་ང་ཚོ་ཕྱི་རྒྱལ་ཁག་ལ་རོ་བོད་ནང་གི་དཀའ་ངལ་འདི་ང་ཚོ་གི་ད་མི་རེ་རེ་གི་ག་ཚོད་བཀྲམ་ཐུབ་ཐུབ་འདི་ང་ཚོ་མི་རེ་ངོ་རེ་ལ་འགན་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་གཞུང་འདྲ་བོ་བྱས་ན་ད་ལྟ་བར་དུ་ལོ་60བཙན་འོག་བྱས་པ་དེ་ད་བོད་ལ་མུ་མཐུད་ནས་བྱེད་ཐུབ་ཡས་ཀྱི་ཁོ་ཚོ་ད་ནུས་པ་དེ་ག་ལེ་ག་ལེ་ཉམས་འགྲོ་གི་རེད། འདི་ལ་དུས་ང་ཚོ་བོད་པའི་ངོས་ནས་གོ་སྐབས་འདི་ཟིན་བྱས་འཐབ་རྩོད་འདི་ཤུགས་ཆེ་རུ་ད་ལྟ་བར་དུ་ལོ་60ལ་འཐབ་རྩོད་བྱེད་བཞིན་པ་རེད། འདི་ནང་བཞིན་གྱི་ད་དུང་མ་འོངས་ད་ལྟ་ཡིན་ན་ང་ཚོ་ཤུགས་ཆེ་རུ་གཏོང་དགོས་ཡས་ཀྱི་དུས་ཚོད་འདི་སླེབས་བསྡད་ཡོད་རེད་ད་ལྟ། ལགས་སོ། ཐུགས་རྗེ་གནང་དོན་གྲུབ་ལགས། ཐུགས་རྗེ་གནང་དོན་གྲུབ་ལགས། Bonjour, monsieur Tenzin Yeshi la. Pourquoi vous êtes venu ici aujourd'hui ? Bon, je suis venu ici pour soutenir nos amis de Hong Kong. Oui. Vu que la démocratie est de plus en plus bafouée, détruite à Hong Kong, sous le joug du Parti communiste chinois de Pékin. Oui. Donc je suis venu avec mes amis tibétains pour soutenir cette action pour une plus grande démocratie envers Hong Kong. Et aussi, bien sûr, en vue de nos amis tibétains du Tibet et de France et d'ailleurs. Voilà. D'accord, merci beaucoup d'être ici et merci beaucoup pour votre soutien au Tibet. Thukshe chena. Bonjour, je m'appelle Yankee et je suis ici donc pour représenter l'association SFT France, étudiants pour un Tibet libre. Donc ici, ben, on est tous rassemblés pour soutenir Hong Kong et SFT France soutient vivement Hong Kong. Et je pense qu'il est grand temps de dire non à la Chine et stop à la Chine. Et donc on est tous ensemble et je pense que ce combat, nous devons le mener tous ensemble pour la liberté, pour les droits de l'homme, pour la justice. Et merci beaucoup. 256 nations who are suffering under Chinese community.